ལབ་ས་ས་ཆ་གཅིག་ལ་འགྲོ་ཡ་ཡིན། Giant Buddha ལབ་ནི་དཔེ་ད་ལོ་དཔེ་རྙིང་པ་ལབ་སོང་། ད་ངས་ཨེག་ཛེག་དེ་བ་དེ་བྲིས་པ་ཡིན། ངེད་ཀྱི་བརྙན་ཐུང་རོབ་ཅིག་བཟོ་གོ། ད་རེས་ང་ཚོ་ད་ལྟ་ལངས་ཚར་ཟིན། ད་རྣམ་པ་ཚོ་དེ་ངས་ང་ཚོ་དེ་བྷི་རེག་ཕ་སི་མཆོད་མཁན་མི་དཔེ་མང་པོ་ཕེབས་ཤག་བྷི་རེག་ཕ་སི་དཔེ་ཡག་པོ་འདུག་ཨ་རི་ལས་ཡག་ག་འདུག་ད་རྩམ་པ་དང་ཀོན་ཊི་ནེན་ཊལ་རེད་འདུག་ཕུལ་ཕི་ལེཇ་བྷི་རེག་ཕ་སི། ཨ་ནི་ཤིང་ཏོག་དེ་ཚོ་དཔེ་ཡག་པོ། ཀ་ལར་དེ་ཚོ་ཡག་པོ་བྱས། ཨ་ནི་ངེད་ཀྱི་བརྙན་ཐུང་རོབ་ཅིག་བཟོ་གོ། ང་ཚོ་དེ་ཆེན་དུ་ལ་ཡོད། ང་ཚོ་ཟ་ཁང་བསྡད་ས་དེ་ཕོར་སི་ཊར་རེད་ཤག་ཨ་ནི་ང་ཚོ་དེ་ཊིམ་ལི་ཌར་རྒྱབ་ལོགས་ནས་ཕེབས་ཀྱི། ད་ང་ཚོ་བྷི་རེག་ཕ་སི་ཟ་ཡ་ཡིན། ཨ་ནི་ཚང་མ་ལ་སྤྲོ་པོ་ཡོད་རེ་བ་ཡོད། ད་ང་ཚོ་ད་བོད་ལ་བོད་ཀྱི་ཊུར་གྱི་བརྙན་ཐུང་ཅིག་བཟོ་ཡ་ཡིན། ལགས་སེ། ཡ་ང་ཚོ་ཊིམ་ལི་ཌར། Dikla is here. Dikla is here. ང་ཚོ་དེ་བྷི་རེག་ཕ་སི་ཞུ་བ་བཅར་ཡིན། ང་ཚོ་གི་གུ་རུབ་དེ་ཚོ་དེ་སི་རི་ཡལ་བྱས་ར། Oh, look at this. རྩམ་པ་བྱས། རྩམ་པ་དང་འོ་མ་དང་གི་རིན་ཊི་མར། བོད་ཀྱི་མར་རེད་དོ། ལྷན་རྒྱས་གཟིགས་དང་བོད་ཀྱི་མར། ཨ་ནི་དེ་འདི་རེད་འདུག་དབྱིན་ཇི་གི་ཁ་ལག་དེ་ཚོ་ར། ས་ལད་དང་དེ་ཚོ་བྱས། ཨ་ནི་ཌི་རིང་འདྲ་མིན་འདྲ་ཟས། བྷི་རེག་ཕ་སི་དཔེ་ཡག་པོ་འདུག་ཚང་མ་ལོ་ཞལ་ལག་ཡག་པོ་ཞིག་མཆོད་ཞུ་ཤག་ཁྱེད་ཚོ་ཞལ་ལག་ཡག་པོ་རག་མ་སོང་། ད་ལྟ་ག་འདྲ་འདུག་ཁྱེད་ཚོ་ཨ་མ་ལགས་ཁོ་རང་ཚོ་ང་ཚོ་པཱ་ལགས་ཁོང་ཚོ་ལ་ཞལ་ལག་ཡག་པོ་རག་མ་སོང་། ཁོ་རང་ཚོ་ད་ལྟ་ས་ག་ཟླ་བ་བྱས་ནས་ཚུལ་ཁྲིམས་ཆོག་གི་མི་འདུག་བྱམས་པ། Are you happy? How's the breakfast now? Good? Yeah. དེ་བྷི་རེག་ཕ་སི་ཡག་པོ་བྱས་ནས་མཆོད་རོགས་གནང་། ང་ཚོ་ད་ལྟ་གཞི་ནས་སླེབས་ཡིན་དོ། ཨོ། བྷི་རེག་ཕ་སི་དཔེ་ཡག་པོ་འདུག་དེ་གཟིགས་དང་། འདི་ཚང་མ་ཐུག་པ་ཡི་བཟོས་ནས་སྤྲད་ཀྱི་འདུག་དོ། དེ་ཕི་རེཤ་ཕི་རེཤ་ཐུག་པ། དེ་བག་ལེབ་ཀྱག་ཀྱོག་སྒོ་ང་། Fried egg། ཨ་ནི་དེ་ཕི་རེན་ཆི་ཕི་རའིས། ཨ་ནི་བག་ལེབ་སྒོ་ང་། རྒྱུ་མ། ཨ་ནི་འདྲ་མི་འདྲ་འདུག་དོ། དེ་གཟིགས་དང་། ད་དེ་འབྲས་ཐུག་བྱས་ར། འདི་མི་ལེཊ་འདུག་ཨ་ནི་འབྲས་ཐུག་འདི་རེད་ཤག་འདི་མི་ལེཊ་གི་ཐུག་པ་རེད་ཤག་ཨ་ནི་ཤ་འདྲ་མི་འདྲ་བྱས། ཨ་ནི་ཕལ་ཆེར་འདི་བཞེས་འབྲས་ཡིན་གྱི་རེད། Let's see. ཨོ་བཞེས་འབྲས་རེད་མི་འདུག་ད་ཁོ་ཙི་བཞག་ས་རེད་ཤག་དེ་ཁོ་ཙི་ར་སེ་ནི་ཊའིཛ་འདྲ་བོ་བྱེད་ཀྱི་ཡོད་ས་རེད། ཨ་ནི་ཇུས་འོ་མ། Look at the dessert. Wow. དེ་ཞལ་ལག་དཔེ་ཡག་པོ་འདུག་བྷི་རེཌ། གསོལ་ཇ། ཨ་ནི་དེ་ཆུ་ཚ་པོ་ལེན་ཡ་ད་འདུག་ཨ་རི་ལས་བེད་བེད་ཡག་ག་འདུག་ད། འདི་ཌེ་གོན་ཕུ་རུཊ་ཡིན་ས་རེད། འདི་ལ་པི་ཊ་ཡ་ལབ་ནས་བྲིས་ཤག་ཌེ་གོན་ཕུ་རུཊ་ལ་ཤིང་ཏོག་ཀ་ལར་གཟིགས་དང་ལྷན་རྒྱས། པཱ་ལགས་ཀྱི་བྷི་རེག་ཕ་སི། ཝེ་ཇི་ཊེ་རི་ཡན། ཞལ་ལག་མཉེས་པོ་གནང་གོ། ལགས་སེ། ཨ་མ་ལགས་ད་བྱམས་དུ་མཆོད་ཀྱི་འདུག་ད་གསོལ་ཇ་བོད་ཇ་དོ། བོད་ཇ་བོད་ཇ། How's the breakfast, guys? Good? ད་ང་ཚོ་ཟ་ཡ་ཡིན་དོ། དང་པོ་པར་རྒྱག་ན་མ་གཏོགས། ཞལ་ལག་མཉེས་པོ་གནང་གོ་ལྷན་རྒྱས། ཞལ་ལག་མཉེས་པོ་གནང་གོ། ལགས་སེ། ད་ང་པཱ་ལགས་ག་ལེ་ག་ལེ་ཡིན་དོ། ང་ཚོ་རྩམ་པ་ཟ་གི་ཡོད་ད། ད་རྩམ་པ་རྩམ་པ་ཨ་ཅག་རྩམ་པ་མཆོད་ཀྱི་འདུག་འདི་བག་ལེབ་འདི་ཁོང་ཚོ་གི་དམིགས་བསལ་རེད་ཤག་ཁ་སང་གནམ་གྲུ་ལ་ང་ཚོ་ཟ་ཡིན། དཔེ་ཞིམ་པོ་འདུག་བག་ལེབ། སྣུམ་འདྲ་རེད་ཤག་བྷི་རེག་ཕ་སི་ཡག་པོ་མཆོད། ཝེ་ཇི་ཊེ་རི་ཡན་འདི་ཚོ། ཝེ་ཇི་ཊེ་རི་ཡན་ད་མ་རེད་ཡིན་ཡ། ད་ཚང་མ་ལོ་འདི་འདྲ་རེད་འདུག་དོ། ང་ཚོ་ད་ཁ་ལག་ཟ་ཡ་ཡིན་དོ། ཐུག་པ་བཟོ་གི་འདུག་ད་ཐུག་པ་ཕི་རེཤ་ཕི་རེཤ། ཨ་ནི་འདི་ཌིམ་སམ་ཡིན་ས་རེད། ཕལ་ཆེར་འདི་མོག་མོག་ཡི་འདུག་དོ། མཆོད་ན། ཞལ་ལག་ཞལ་ལག་དཔེ་ཡག་པོ་འདུག་དེ་གཟིགས་དང་། ང་ཚོ་ཟ་ཁང་བསྡད་ས་དཔེ་ཡག་པོ་བྱས་ར། དེ། ཨ་མ་ལགས་ཁ་སང་སྒོར་གཞས་ཞེ་པོ་འཁྲབ་གནང་སོང་། ད་གོ་སྐབས་འདི་ལྟ་མ་ལེན་ན་ད་ག་པར་ཡིན་རེད་རེད་བ། རེད་རེད། ཨ་མ་ལགས་སྐྱིད་པོ་བྱུང་སོང་། དཔེ་མི་སྲིད་སྐྱིད་པོ་བྱུང་སོང་། དངོས་གནས་ཁོ་རང་། རེད། འཁྲབ་པའི་མེད་ན་མ་གཞི་ཚང་མ་འཁྲབ་ཡོད་དོ། ཤེས་ཀྱི་ད་མེད་ད། Very good. གོ་སྐབས་འདི་ཁྱོན་གློད་མེད་ངེས། རེད། ཏག་ཏག་རེད། ཏག་ཏག་རེད། སོ་སོ་སེམས་པ་ལ་ཡོད་རྒྱུ་ཚང་མ་ཤེས་དགོས་ད། རེད་ད་ཡིན་ད་ཡིན། རེད་རེད། ད་དགུང་ལོ་ཡར་སེ་ཕེབས་དུས་ག་ལ་པུས་མོ་ན་ངེ་ལ་ཚང་མ་གནང་མ་གཏོགས། དངོས་གནས་དངོས་གནས་འགྱུར་བ་མེད་པ་བྱས་པ། རེད་རེད་རེད་རེད། Of course. That's it. ངག་ད། First day. ང་འདི་ལུས་བྱམས་སྡུག་བྱེད་ར། ཇམ་དུ་བྱས། ཨ་ནི་བག་ལེབ་བྱས། ཌྲེ་གོན་ཕུ་རུཊ་བྱས། ཨ་ནི་མི་ལེཊ་དེ་ཐིགས་པ་ཅིག་བླུགས་ཡིན་ར། ཨ་ནི་གསོལ་ཇ་བོད་ཇ། ཇ་བོད་ཇ་ར། ཨོ། ལགས་སེ། ད་བོད་ཇ་དང་པཱ་ལགས་སྙིང་རྗེ་གསོལ་ཇ་ག་ཀོ་ཧྥི་མཆོད་ཟིན། ད་བོད་ཇ་བཟོ་ཡ་རེད། མཆོད་ཡ་རེད་ཤག་བོད་ཇ་སླ་བོ་སླ་བོ་བྱས་ར། ཐུགས་རྗེ་གནང་ཨ་ཅག་ལགས། ང་ཚོ་ལ་བོད་ཇ་བསྐྱངས་གནང་ནས། Giant Buddha ལ་འགྲོ་ཡ་ལ་2 hours away ལ། Will you please fasten your seat belt? ཨོ། སིཊ་བེལ་རྒྱག་དགོས་འདུག་ང་ཚོ་འདི་ནས་ཕར་ཚན་ཏུ་སི་ཊི་བུ་ལ་འཛུལ་གྱི་ཡོད། ཊི་བྷི་རེག་རེད། དེ་སི་ད་ཕང་ཅི་ནས་ཕེབས་ཀྱི། བཀྲ་ཤིས་བདེ་ལེགས། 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 དེ་ད་ང་ཚོ་དེ་སྐར་མ་10བྷི་རེག་ཏེན་ཧྥུ་ལ་ས་ཆ་ལ་སླེབས་ཤག་དེ་གསོལ་ཇ་འདྲ་བོ་ཅིག་མཆོད་ས་ཡོད་ས་རེད། དེ་ཏེན་ཧྥུ་ཊི་སར་ཝིས་ལ་ང་ཚོ་དེ་ཊི་བྷི་རེག་རེད་ཤག་སང་ཇ་འདྲ་བོ་ཅིག་ཕེབས་བྱེད་ས་འདུག་ད་ང་ཚོ་དེ་ཏེན་ཧྥུ་ལ་ས་ཆ་ཅིག་ལ་སླེབས་ཡོད། དེ་ཊི་བྷི་རེག་བྱེད་ར། ཨ་ནི་གསོལ་ཇ་མཆོད་ས་དང་དེ་ཚོ་འདུག་ཨ་ནི་སྐར་མ་10ཀ་སང་ཇ་བྱས། ཨ་ནི་ང་ཚོ་ཕར་ལོག་ཡ་རེད། ད་དེ་ས་ཆ་དཔེ་སྐྱིད་མདོག་ཁ་པོ་དང་མ་འདྲ་འདྲ་བོ་འདུག་རྒྱབ་ལོགས་ལ་ཚ་བ་ཞེ་པོ་འདུག 100 degree འདྲ་བོ་འདུག་དེ་གཟིགས་དང་ལྷན་རྒྱས། མཇལ་རོགས་གནང་། མཇལ་རོགས་གནང་མ་གཟིགས་རོགས་གནང་། ད་ལྟ་དེའི་གནས་སྐོར་ད་ལྟ་དེ་ཊུ་རི་སི་ཊི་སི་པོཊ་དེ་འདྲ་རེད་ཤག་ད་རྒྱབ་ལོགས་དེ་ཚང་མ་ལོ་སོ་སོ་སོ་གོ་པྲོ་དང་ཨོ་སི་མོ་དང་རྣམ་མང་དྲགས་ཀྱི་ཁྱིམ་ཡོད་འདུག་ང་ནི་ཕོན་མ་ཞིག་ཁྱེར་ནས་སླེབས་མེད་པ། དེ་དེ་དང་ཨ་མ་ལགས་རྒྱབ་ལོགས་དེ་བི་ཌིའོ་བཟོས་བཞུགས་ཤག་དེ་དཔེ་སྙིང་རྗེ་པོ་འདུག་ས་ཆ་གསོལ་ཇ་མཆོད་ས་དང་དེ་ཚོ་ར། ཨ་ནི་དེ་ཌེ་ཀོ་རེ་ཤན་ཟེར་ད་དེ་རྒྱ་མི་གི་དེ་གསོལ་ཇ་མཆོད་ས་སྐད་གྲགས་ཚ་པོ་ཅིག་རེད་གསུང་གི། དེ་རེ་སི་ཊོབ་གཟིགས་རོགས་གནང་ལྷན་རྒྱས། རེ་སི་ཊོབ། རེ་སི་ཊོབ་དཔེ་སྙིང་རྗེ་པོ་བྱས། སྒང་དེ་གཟིགས་དང་ཚང་མ་ཀ་ལའུ་ཌི་འདྲ་བོ་ཅིག་བཟོས་ཤག་ཁོང་ཚོ། ང་ཚོ་ཨ་རིའི་རེ་སི་ཊོབ་ཡོད་པ། འོ་དེ་འདྲ་འདྲ་པོ་ཁོང་ཚོ། དེ་རྒྱབ་ལོགས་དེ་སི་ནེག་སི་བཙོང་ས་བྱས། དེ་ད་སང་ཇ་འགྲོ་ན་མ་གཏོགས་དེ་ཐུག་པ་དང་མོག་ཐུག་དང་དེ་འདྲ་ཌིས་པི་ལེ་བཞག་འདུག་ག་རེ་དགོས་འདུག་ན་ཆོག་ཆོག་ས་རེད་ཤག་ང་ཚོ་དེ་ག་རེ་བྷི་རེག་ཕ་སི་ལ་ཡིན་ར་ཐུག་པ་དེ་འདྲ་བཞག་གི་འདུག་ཁོང་ཚོ་གི། ད་འདི་པན་ཀེག་འདྲ་མི་འདྲ་བྱས། ཁོང་ཚོ་གི་ཁོང་གི་ཕལ་ཆེར་བ་བལ་ཊི་དང་དེ་འདྲ་མངགས་ཡ་འདུག་དེ་ཌྲིང་དང་དེ་ཚོ། དེ་སི་ད་བོ་བ་མངགས་ཡ་འདུག་ཀོ་ཀོ་ནཊ་བྱས། ཚ་ལུ་མ་ཇུས་བྱས། ཌིས་སང་ཇ། དེ་ད་དེ་བ་ལ་སང་ཇ་བྱས་ར་ང་ཚོ། ད་དེ་སི་ད་རེ་སི་ཨེ་རི་ཡ་དེ་འདྲ་འདུག་ད་ང་ཚོ་ཕྱི་རྒྱལ་རེ་སི་ཨེ་རི་ཡ་ལོགས་ཀ་ཡོད་པ། ད་དེ་རྒྱ་ནག་རེ་སི་ཨེ་རི་ཡ་དེ་སང་ཇ་དཔེ་ཚང་མ་ཡོད་ས་རེད། ད་ཁོ་རང་ཚོ་ཚང་མ་སི་ད་ད་སི་ནེག་སི་དེ་འདྲ་རེད་འདུག་དེ་སི་ནེག་སི་དེ་འདྲ་རེད་འདུག་དོ། སི་ནེག་སི་ཚང་མ་ལ་སི་ནེག་སི་ཞུ་ཤག་བ་དམ་དང་དེ་འདྲ་འདུག་འདི་མི་ནེ་རལ་ཝ་ཊར་ཡོད་གསུངས། འདི་པི་ཀལ་འདྲ་མི་འདྲ་བཙོང་ཡ་འདུག་འདི་པི་ཀལ་འདྲ་མི་འདྲ་བྱས། ཨའི་སི་ཀྲིམ་དང་ཀོ་ཧྥི། འདི་ཊི་ཀབ་འདྲ་མི་འདྲ་འདི་འདྲ་ཁྱེར་ཡ་འདུག་ད་ནང་ང་ཚོ་ཅ་ལག་མང་པོ་འཁྱེར་ཆོག་གི་མི་འདུག་ག་རེ་བྱས་ལབ་ན། ང་ཚོས་ཊེ་ར་ཝལ་མང་པོ་བྱེད་དགོས་ར། འདི་གི་བྷས་སྦུག་ལ་ཅ་ལག་མང་པོ་ཤོང་གི་མི་འདུག་ད་གཞུག་གུ་བོད་ལ་སླེབས་ཀྱི་ར་ནི་ང་ཚོ་ཏིས་ཉོ་ཆ་རྒྱག་ཡོད་ཀྱི་རེད། ད་ནང་ཅ་ལག་ཆུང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 ་དེ་འདྲ་ཡོད་པ་ཟ་ཡ་བཏུང་ཡ་དེ་ཚོ་ཉོ་གི་འདུག་མི་མང་ཆེ། ང་ནི་དེ་ཊི་ཧའུ་སི་དེ་ཏིས་སྐད་གྲགས་ཚ་པོ་རེད་ཤག་དེ་ཊི་ཧའུ་སི་དེ་སྐད་གྲགས་ཚ་པོ་རེད་འདུག་ད་ཁོང་ཚོ་གི་རྒྱ་མི་གི་ཇ་དེ། འདི་ཇ་བཟོ་སྟངས་ཀྱི་པར་འདྲ་བོ་འདུག་ཤག་འདི་ཇ་བག་ཆུང་། ཇ་བག་ཆུང་ཟེར་རོགས་གནང་ལྷན་རྒྱས། ཇ་བག་ཆུང་། ཚང་མ་ཇ་རེད་འདུག་ཇ། ཇ་འདྲ་མི་འདྲ་བཙོང་ཡ་འདུག་རྒྱ་མི་གི་ཇ། འདི་ཚང་མ་ཇ་གི་སི་ཊོར་རེད་ཤག་ཊི་ཧའུ་སི། ཕ་གི་ཌིས་པི་ལེ་ཅིག་བཏགས་ར། འདི་དཔེ་སྙིང་རྗེ་པོ་བྱས། འདི་གཟིགས་ཡ་སོ། འདི་གཟིགས་དང་ལྷན་རྒྱས། འདི་གཟིགས་རོགས་གནང་། ཁོང་ཚོ་གི་ཌའི་ནིང་ཨེ་རི་ཡ། འདི་སྙིང་རྗེ། ཨ་ནི་ཕྱི་ལོགས་དེ་ར་འདི་འདུག་ག་ད་ཌིས་པི་ལེ་མང་པོ་བཞག་ཤག་གསོལ་ཇ་གི་ར། ད་འདི་གསོལ་ཇ་གི་དཔེ་ས་ཆ་འདི་སྐད་གྲགས་ཚ་པོ་ཡིན་ས་རེད། དེ་ཊི་ཧའུ་སི། ཇ་འདི་ཇ་བག་ཆུང་སྒོར་མོ་300ཙམ་འདྲ་བོ་རེད་ཤག་རྒྱ་མི་སྒོར་མོ། གཙང་མ་གཙང་མ་བཟོས་ཕྱི་ལོགས་ལ། གནམ་གཤིས་ཨིན་འདྲ་ཚ་བ་འདུག 100་degree རེད། 100་degree། འདི་རྒྱབ་ལོགས་དེ་ཚང་མ་བྱ་རེད་ཤག་ང་ཚོ་ཡོང་དུས་ག་ལ་རི་ཁ་ཤས་བྱ་གི་འདི་བྱས་ཏེ་འདུག་དེ་བྱ་གི་ཕེག་ཊི་རི་ཆེན་པོ་ཅིག་ཡོད་ས་རེད། ཨ་ནི་འདི། 40་minutes away, Giant Buddha. Okay. ང་ཚོ་ཅིབ་སི་ཁ་ཚ་བོ་དེ་འདྲ་ཨ་རི་གི་ཅིབ་སི་ཁ་ཚ་བོ་དེ་འདྲ་པཱས་བྱེད་ཀྱི་འདུག་དོ། ད་འདི་ང་ཚོའི་བཱས་རེད་ར། ད་ཁོ་རང་ཚོ་བང་སྒྲིག་ནས་མར་ཐོན་གྱི། གནམ་གཤིས་ཡོད་ཚ་བ་ཚ་བོ་འདུག་ད་རེས་གནམ་གཤིས་ཏིས་ཡག་ག་ཡིན་པའི་ཁུལ་རེད་ཤག་ད་ང་ཚོ་འདི་Giant Buddha ལབ་ས་དེ་ལ་འགྲོ་ཡ་ཡིན། དེ་ད་ང་ཚོ་མི་རོགས་པ་དེ་ཚོ་ཆོ་རོགས་དེ་ཚོ་ཚང་མ་ཐོན་གནང་གི་མོ་ཊ་ནས། ད་ང་ཚོ་འགྲོ་ཡ་རེད་དོ་Giant Buddha ལ། ད་ཚང་མ་ལོ་གྲ་སྒྲིག་བྱས་ནས་ཕེབས་འདུག་ད། འདི་བང་སྒྲིག་ནས་ཕེབས་ཀྱི། ང་ཚོ་རོགས་པ་དེ་ཚོ། ང་ཚོ་ལེ་སན་Giant Buddha མཇལ་ག་འགྲོ་བསྡད་ཡོད། འདི་ད་ང་ཚོ་འདི་རྒྱལ་བ་བྱམས་པ་གསུང་གི་Giant Panda ལ་ར། ད་འདིའི་ལོ་རྒྱུས་དེ་གི་ངས་ཞུ་གི་འགྲོ་རེད། སྔོན་མ་ཆུ་ལོག་བཀག་ཡ་ད་ཡ་མ་ཊེ་རེག་བྱེད་དུས་ག་ལ་ར། ཁོ་ཚོ་གི་དཀའ་ངལ་འཕྲད་ཀྱི་ཡོད་ས་འདི་གི་བཟོ་རྒྱུ་རེད་འདུག་འདི་ད་དེ་མེབ་རེད་ཤག་དེ་ག་རེ་ག་རེ་ཡོད་རྒྱུ་དེ་ཟེར་རོ་ན། འདི་ད་རེ་ལི་འདུག་དོ། ཊུར་འགྲོ་ཡ་རེ་ལི་ཊུར། གང་པོ་ཁྲིད་ཀྱི་ཡོད་ཀྱི་རེད་ཕལ་ཆེར། Let's see. འདི་ང་ཚོ་ཊུར་གའིཌ་གི་ལིསི་སྤྲད་སོང་། ད་ང་ཚོ་འདི་ནས་ཕེབས་རེད་ད། ཆུ་ཚོད་2་དང་ཚགས་འགོར་གྱི་རེད་གསུང་གི། འདི་ད་ང་ཚོ་གུ་རུབ་འདི་ཚོ་དེ་གཟིགས་ད། ད་ང་ཚོ་ཊི་ཀེ་ཊི་སྤྲད་ཚར་སོང་། ཕལ་ཆེར་མོ་ཊ་བོ་ལ་འགྲོ་ཡ་མ་ཚང་མ་ཆུ་ཚོད་2་འགོར་གྱི་རེད་གསུང་གི་འདུག་ཁོ་རང་ཚོ་གིས། ད་རྒྱལ་བ་བྱམས་པ་མཇལ་རེད་ཤག་ང་ཚོ་བོད་པ་གི་ད་རྒྱལ་བ་བྱམས་པ་འདྲ་པོ་རེད་གསུང་གི་འདུག་ཨ། ད་འདི་ཁོ་རང་ཚོ་མི་23འདྲ་པོ་ཡོད་རེད། ང་ཚོ་ག་ཞིག་ར་མི་ཕྱེད་ཀ་ཕྱེད་ཀ་བྱས་ནས་འགྲོ་ཡ་རེད་འདུག་ང་ཚོ་འདི་ནས་མོ་ཊ་འདི་ལ་འགྲོ་དགོས་འདུག་ཨ་ནི་སྒང་ལ་གོམ་པ་རྒྱག་དགོས་རེད། ད་ང་ཚོ་མི་མང་དྲགས་ནས་མོ་ཊ་གཉིས་རེད་ཤག་ཕྱེད་ཀ་ད་ལྟ་འདི་ལ་ཕེབས། ཕྱེད་ཀ་གཞུག་གུ་བཱས་རྒྱབ་ལོགས་དེ་ལ་འགྲོ་ཡ་རེད་འདུག་འདི་ལགས་སེ། ཨ་ནི་སྒང་ལ་ལྷན་རྒྱས་སྒང་ལ་མཇལ་ཡོང་། See you up there. Okay, see you guys. ལགས་སེ་མཇལ་ཡོང་། མཇལ་ཡོང་། Bye bye. ད་བཱས་དང་པོ་འདི་འགྲོ་ས། བཱས་གཉིས་པ་དེ་ལ་ང་ཚོ་རེད། དེ་ད་ང་ཚོ་གུ་རུབ་གཞོན་པ་འདི་ཚོ་འདི་ལ་རེད་འདུག་ཨ། ཚང་མ་ལ་གཞོན་གཞོན་ཡིན་པ་ཁྱབ་རེད་འདུག་གུ་རུབ་འདི་ལ་ཡོད་ན། ཊི་ཨིན་ཨེ་ཇར་འདི་ཚོ་བསྡད་ཤག Let's do it. དེ་བཱས་བུ་ལ་ཞོན་བྱས་ར་ལྷོད་ལྷོད་བྱས་ནས་སྒང་ལ་ཕེབས་ར། དེ་སེ་ང་ཚོ་པཱ་ལགས་ལ་མདུན་དེ་ཕེབས་ཡོད་རེད། བསྟན་ནོར་དང་ང་དང་བདེ་སྐྱིད་ལགས་བྱས། ཨ་ནི་གཞོན་པ་ཁ་ཤས་རྒྱབ་ལོགས་དེ་ཡོད་འདུག་སི་པོཊ་རེད་ད། ཞལ་ལག་ཞིག་དང་སོ་བི་ནིར་འདི་འདྲ་ཕང་འདྲ་རེད་འདུག་ད་ང་ཚོ་མོ་ཊ་ལ་འགྲོ་དེ། དེ་ང་ཚོ་གུ་རུབ་འདི་ཚོ་དེ་སྒུག་བཞུགས་ཤག་ད་ང་ཚོ་འགྲོ་ཡ་ཡིན་དོ། Dadu Qingyi River, Dadu River, Qingyi River, and Minjiang River. མིན་ཅང་རི་ཝར། ད་གི་གྲོང་གསེབ་གསུམ་འདི་རེད་ར། ད་དེ་སྔོན་མ་འདྲ་བོ་ཡིན་ན་ཕ་ལཌ་མང་པོ་ཡོང་གི་རེད། ཕ་ལཌ་སྐམ་བྱེད་ཡ་དོན་དག་ལ་ཁོ་རང་ཚོ་ཊེ་རེཌ་བྱེད་འོ་ར། དེ་བཞིན་ནས་ཁོ་རང་ཚོ་གིས་འདི་སངས་རྒྱས་བཅོམ་ལྡན་འདས་སྐུ་བཞེངས་ར། ཨ་ནི་གཞུག་མ་ཁོ་ཚོ་དེ་ཡང་ཙེ་རི་ཝར་ལ་བཀག་གི་ཚང་མ་མཉམ་དུ་ཀམ་བཱའིན་བྱེད་ཀྱི་ཡོད་ས་རེད། སངས་རྒྱས་གཟིགས་དང་སངས་རྒྱས་ཀྱི་སྐུ་མང་པོ་བཞེངས་ཤག་ཁོ་རང་ཚོ་གིས་དེ། གོམ་པ་ག་རུ་རྒྱག་དགོས་འདུག་དོ། ང་ཚོ་ཆུ་ཚོད་2་འདྲ་བོ་རེད་གསུང་གི། ད་དེ་ཝ་ཊར་ཕོལ་ཆུང་ཆུང་ཅིག་འདུག་འདི་སྒང་ལ་ཌེ་གོན་བཟོས་ཤག་ད་ཊུ་རི་སི་དཔེ་མང་པོ་འདུག་ཊུ་རི་སི་དཔེ་མང་པོ། འཚང་ཁ་རེད་ཤག་ང་ཚོ་གའིཌ་འདི་ཚོ་ད་ང་ཚོ་རོགས་པ་འདི་ཚོ་བ་བ་བསྡད་འདུག་ཁོང་ཚོ་ག་ལེ་ག་ལེ་ཕེབས་ཀྱི་འདུག་ད་ཁོང་ཚོ་མཉམ་དུ་མཉམ་དུ་ཕེབས་དགོས་ས་རེད། ད་འདི་རྒྱ་ནག་གི་ཧ་ཤང་ལ་ང་ཚོ་ལ་ཕིང་བུ་དྷ་ལབ་ཀྱི་ཡོད་བ། ང་ཚོ་ད་འདི་ནོར་ལྷ་འདྲ་བོ་རེད། རྒྱ་མི་འདི་ཚོ་ག་ཞིག་ནོར་ལྷ། ང་ཚོའི་ཛམ་བྷ་ལ་དང་གཅིག་པ་རེད། བྱ་བ་རེད་འདུག་དེ་ས་མི་ཟེར་ལ། དངུལ་འདི་འགྲོ་གི་འདུག་རེད་རེད། ཧང་གོ་པིས་ད་དངུལ་སླེབས་ཀྱི་ལ་ད། That's four characters. 双大福. The yellow one. The yellow one, yeah. Four. 乐山大佛, right? What does that mean? What is 乐山 Giant Buddha and the couplets. The left is a 大江东去。And the river goes to the east. Oh, and river goes to the east. ཙི་འདི་ནས་གེ་ཊི་ལ་འཛུལ་གྱི་ཡོད། ག་ལེ་ག་ལེ་བྱས་ནས། དཔེ་སྐས་འཛེག་དཔེ་མང་པོ་འདུག་ད་གནས་སྐོར་སྐྱོད་དང་གཅིག་པ་ར། འོ་དེ་རེད། ཇ་ཡན་བུདྡྷ་དེ། དེ་སྲིད་ད། འདི་ད་ལྟ་ཁོང་ཚོ་གི་ཨམ་ཅོག་འདི་ར་ཤིང་གིས་བཟོས་རྒྱུ་རེད། ཨ་ནི་འདི་སྒང་ལ་ཁོང་ཚོ་གི་འདི་བྱས་ཤག་འདི་སྒང་ལ་ར། རྩྭ་འདྲ་བོ་མང་པོ་སྐྱེས་འདུག་ཨ། འདི་ཚང་མ་བྱིའུ་གི་ད་སིཌ་འདི་ཚོ་འབྲུ། ཨ་ནི་མ་ག་ར་སིཌ་འདི་མ་ཟ་གི་ར། འདི་གི་རྩྭ་སྐྱེ་གི་རེད། འདི་ཁོ་རང་ཚོ་གཙང་མ་བཟོ་གི། ད་འདི་རེད་འདུག་ད་ཁོ་རང་གནས་འདྲ་བོ་རེད་འདི། ད་དགོན་པ་ནང་ལོགས་ལ་པར་རྒྱག་དེ་འདི། ང་ཚོ་གང་དེ་ནས་ད་མཆོད་པ་ཕུལ་མཁན་ད་དེ་འདྲ་མང་པོ་འདུག་འདི་སྲིད་ད་སྨོན་ལམ་རྒྱབ་རོགས་གནང་ཚང་མ་ལོ། ཁོ་རང་ཚོ་བཀྲ་ཤིས་རྟགས་བརྒྱད། ང་ཚོ་8་lucky sign་ཡོད་བ་འདི། དེ་འདུག་དོ་བྱེད་རོགས་གནང་ལྷན་རྒྱས། འདི་ཨ་ནི་ཧོར་ལིགས་བཞག་འདུག་འདི་ང་ཚོ་Laughing Buddha། འདི། ད་ང་ཚོ་འདི་བུ་ལ་འགྲོ་ཡ་ཡིན། དེ་དགོན་པ་དེ་མང་པོ་དེ་ཡང་ལ་མང་པོ་ཡག་པ་འདུག་དེ་ཆུ་མིག་ཅིག་གི་ར་ཕང་ཚོ་དེ་ཟི་ཡ། ཁོང་ཚོ་མཆོད་པ་ཕུལ་རྒྱུ་འདྲ་བོ་ང་ཚོ་ཕུལ་གྱི་ཡོད་པ་གཅིག་པ་གཅིག་རྐྱང་ཁོ་རང་ཚོ་ཡིན་དེ་ཕུལ་གྱི། ད་གང་ཆུ་མིག་དཔེ་མང་པོ་ཕུལ་ཤག་ཨ་ནི་འདི་སྤོས་ཟི་ད་སྤོས་ཆེ་ལ་འོ་ཙི་ཁོ་རང་ཚོ་སྤོས་ཟི་ད་ཨིན་འདྲ་ཆེན་པོ་དེ་སྤོས། མཐུག་པོ་མཐུག་པོ་རེད་ཤག་དེ། གཟིགས་ཀྱི་འདུག་ལྷན་རྒྱས། ད་བུ་དེ་སངས་རྒྱས་སྐུ་འདུག་ང་ཚོ་མཇལ་ཁ་དེ་འདུག་ར། འདི་དགོན་པ་རེད་བསམ་ས། དགོན་པ་རེད་མི་འདུག་ཁོང་ཚོ་ཚོང་ཁང་རེད་ཤག་འདི་གང་དེ་སངས་རྒྱས་མཇལ་རོགས་གནང་ལྷན་རྒྱས། སངས་རྒྱས། འདི་ཚང་མ་རྒྱ་མི་དགོན་པ་རེད་ཤག་འདི་དཔེ་མང་པོ་འདུག་སངས་རྒྱས་མཇལ་རོགས་གནང་ལྷན་རྒྱས། དགོན་པ་ནང་ལོགས་ལ་མཇལ་རོགས་གནང་། དགོན་པ་དཔེ་ཆེན་པོ་འདུག་འདི་གཟིགས། ཨང་འདི་འདི་ནས་བྱེད་ས་འདུག་བྲག་ཕུག་འདྲ་བོ་དེ་འདྲ་མང་པོ། ཁ་སང་ང་རི་སར་ཆི་བྱེད་དུས་ག་ལ་ར་ཁོ་རང་ཚོ་གི་འདི་གསུང་གི་འདུག་ཁོ་རང་ཚོ་ད་ལྟ་སའིན་ཊིསི་ཊི་འདི་གི་ར་ཀི་ལེ་ད་འདི་རྡོ་མང་པོ་ཞིག་རི་སར་ཆི་བྱེད་འདུག་ཨ་ནི་རྡོ་ག་འདྲས་ཡག་པོ་ཡོད་ར་ནི་ཁོང་ཚོ་འདི་རེཌ་ཀི་ལེ་འདྲ་བོ་འདི་བཞག་རྒྱུ་རེད་འདུག་འདི་གཟིགས་རོགས་གནང་ལྷན་རྒྱས། བྱེད་རོགས་གནང་ལྷན་རྒྱས། ཁོང་ཚོ་གི་གིཕ་སི་ཊོར་བྱས་ར། ད་ང་ཚོ་འདི་འདྲ་གང་ལ་འཛེག་དགོས་འདུག་འདི་མེ་མོ་རི་ཡལ་ཧོལ་ག་ལབ་ར། འོ་འདི་འདྲ་འདྲ་བོ་རེད་ཤག་ཧོལ་འདྲ་བོ་ར་ག་ལབ་ར། འོ་འདི་རེད་ཤག་ད་ཡ་གི་ཕེ་ག་འདྲ་འདུག་ང་ཚོ་གཟིགས་དགོས། ང་ཚོ་འདི་གང་གང་འདི་འཛེགས་ནས་ལྟ་དགོས་ར། སླེབས་པའི་ཞོར་ལ་ཡང་སེ་ཡང་སེ་གོ་གི་མ་ར། རི་ག་རོ་འཛེག་དགོས་འདུག་དོ། ད་འདི་ལིང་པོ་ད་ལབ་ཡ་དེ་རེད་ཤག་ལིང་པོ་ད། སྐད་ཆ་དྲན་པ་ཁོང་ཚོ། ཁང་པ་སྙིང་རྗེ་པོ་འདུག་རེ་ལིག་འདི་ཚོ་སེབ་བྱེད་ཡ་དོན་དག་རེད་གསུངས། ཡག་པོ་བྱས་ནས་ཊུ་རི་སི་ཚང་མ་ལ་གཟབ་གཟབ་བྱེད་རོགས་བྱེད་གསུངས། རྒྱབ་ལོགས་ལ་འདི་འདྲ་ཞིག་འདུག་ཕལ་ཆེར་ཁོང་ཚོ་མིང་དང་སྨོན་ལམ་འདི་འདྲ་ཡིན་ས་རེད། ག་རེ་ཡིན་པ་དེ་གཙང་མ་ཧ་གོ་མ་སོང་། ད་དེ་ང་ཚོ་བོད་པ་མང་ང་ཚོ་གུ་རུབ་མི་འདི་ཚང་མ་འཐོར་ཤག་ང་ཚོ་ཚེ་འདས་བ། ད་ཕལ་ཆེར་ང་ཚོ་རང་འགྲོ་དགོས་ཡོད་ས་རེད། མ་གིར་འཛོམས་དགོས་གསུངས། ཨིསི་སའིཌ་ལ། དེ་བིལ་ཌིང་གི་ཨར་ཀི་ཊེག་ཟེར་ན་སྙིང་རྗེ། 自觉礼让，安全空间，祝游览愉快。 ཟེར་ན་ཝ་ཝ་བ་གི་འདུག་ང་ཚོ་མ་གིར་མ་གིར་བ་དུ་འགྲོ་ཡ་ཡིན་འདུག་དེ་ཡ་གི་གྲུ་གཟིངས་ལ་ཞོན་ནས་མཇལ་ས་འདུག་བེལ་རྡུང་ཡ་འདུག་དེ། ང་ཚོ་བེལ་རྡུང་གི་འདུག་འདི། གཟིགས་དང་མི་ཚང་མ་ངལ་གསོ་རྒྱག་བཞུགས་ཤག་འདི། བེལ་རྡུང་གི་འདུག་རྣམ་པ་ཚོ་ཞུ་མ་གྲུ་གཟིངས་ལ་བལྟས་ན་གྲུ་གཟིངས་འདུག་གྲུ་གཟིངས་ནས་ཚང་མ་མཇལ་གྱི། ང་ཚོ་གོམ་པ་དགའ་རོགས་རྒན་ད་འོ་སླེབས་འགྲོ་འདུག་ད་བྲག་ཕུག་ལ་འཛུལ་ཡ་ཡིན་འདུག་ཚང་མ་བྲག་རེད་ཤག་དཔེ་སེར་པོ་འདུག་བྲག་ཕུག་ལ། ཨམ་ལ། ད་དེ་སངས་རྒྱས་མཇལ་རོགས་གནང་ལྷན་རྒྱས། ད་འཛམ་བུ་གླིང་གི་སངས་རྒྱས་དེ་ཆེ་ཤོས་རེད་གསུང་གི་འདུག་མཇལ་རོགས་གནང་། བྲག་གཉིས་ཀྱི་བར་ལ་ད་གིན་ལོ་རྒྱུས་བཤད་ཀྱི་འགྲོ་རེད། རྣམ་པ་ཚོ་སུ་ཡིན་པ། སྔོན་མ་སྔོན་མ་དེ་ཕ་ལཌ་ཀམ་བྱས་དོན་དག་ལ་ཁོ་རང་ཚོ་གི་འདི་སངས་རྒྱས་ཁོ་རང་ཚོ་བཞེངས་བཞག་ཨ་ནི་སངས་རྒྱས་འདི་བཞེངས་ནས་ཨ་ནི་འདི་ཕ་ལཌ་ར་ད་ཉུང་རུ་འགྲོ་ཡ་ད་ཨ་ནི་ཁོ་ཚོ་ཚོང་ད་ཨ་ནི་ཁོ་རང་ཚོ་ཡིད་ཆེས་བྱས་ནས་ད་འདི་ ཁོང་ཚོ་གྱོན་གོས་རེད་འདུག་བྲག་གཉིས་བར་ལ་འདི་ཁ་བྲལ་དེ་ལ་ད་ཁོང་ཚོ་དེ་བོཊ་རའིཌ་བྱས་འདུག་ནི་བོཊ་རའིཌ་འདུག་ཨ་ནི་བོཊ་ནས་བྱེད་ཀྱི་འདུག་ང་ཚོ་གོམ་པ་རྒྱག་ནས་སླེབས་ཡིན་པ། འདི་སི་ཏཱ་སངས་རྒྱས། ལྷན་རྒྱས་མཇལ་རོགས་གནང་སངས་རྒྱས། ད་འདི་སྒང་དེ་ལོ་མ་མང་པོ་སྐྱེས་འདུག་འདི་ཆུ་གི་ཡར་མར་སིཌ་འཁྱེར་གྱི་ར། ཁོང་ཚོ་སིཌ་ཌོབ་བྱས་ནས་བྱེད་ཀྱི་རེད་ཤག་ཁོང་ཚོ་འདི་རི་སི་ཊོར་བྱེད་ཀྱི་འདུག་ཨ་ནི་གཙང་མ་བཟོས་འདི་འདྲ་བྱེད་ཀྱི། གཙང་མ་བཟོས་འདི་ག་ལ་སྒོ་བརྒྱབ་ར། འདི་རེད་ཤག The Red Clay Sand འདི་གི་བྱེད་ཀྱི་རེད་འདུག་བཟོ་གི་རེད་འདུག་ལྷན་རྒྱས་མཇལ་རོགས་གནང་སངས་རྒྱས། སངས་རྒྱས་ཀྱི་ཞབས་གཟིགས་རོགས་གནང་། 保护文物，人人有责。文明游览， Giant Buddha 人人舒心。 in Chengdu. Close to Chengdu, 2 hour from 游览愉快。 Chengdu. ང་ཚོ་གང་གོམ་པ་ག་རུ་རྒྱག་གིན་འདུག་ད་ཐང་ཆད། འདི་གང་ཟག་ཡར་འཛེག་དགོས་རེད། ཟེར་རོ་ན་འདི་གང་ཟག་འཛེག་དགོས་རེད། དཔེ་ཡག་པོ་མེན་ཊེན་བྱས་ཤག་གཙང་མ་གཙང་མ་འདུག་ང་ཚོ་གི་གའིཌ་གིས་ཨིསྚ་གེཊ་ཨེག་ཛིཊ་ལ་སྒུག་ལབ་ནས་ལབ་འདུག་ད་གི་ཕ་གི་ཤོག་ཨ་ལ་ས་ད་འགྲོ་དེ་ད་ག་རོ་འགྲོ་གི་འདུག Hopefully it says only 460 meter. Let's do it. གོམ་པ་ག་རེ་རྒྱག་འདུག་ང་ཚོ་ཊིམ་ནས་མ་རྒྱག་མ་རྒྱག་སོང་། ད་འགྲོ་དེ། ད་དེ། ཁོ་རང་ཚོ་ཚང་མ་ངལ་གསོ་སྐྱོན་ཞུ་ཤག་ཚང་མ། མ་གི་Giant Buddha གི་བ་བ་དེ་ཞབས་ཡོད་ས་དེ་ཕེབས་དང་ང་ཚོ་ཚང་མ་ལོ། དེ་ཆོས་རོགས་རེད། ང་ཚོ་ཆོས་རོགས་ཆོས་རོགས། ཕང་དེ་དེ་མ་ཕེབས་ཀྱི། ཁོ་རང་ཚོ་ད་ང་ཚོ་ཚར་སོང་། ང་ཚོ་གུ་རུབ་དེ་དེ་རེད་དོ། མི་ཚང་མ་དཔེ་ཡག་པོ་ཞིག་ཕེབས་སོང་། གོམ་པ་ཡག་པོ་སྐྱོན་སོང་། ཚང་མ་ལོ་ད་ཚ་བ་གི་རི་དེ་ཟེར་ཁ་ཤས། ད་སྙིང་རྗེ་ང་ཚོ་གའིཌ་དེ་རྒྱབ་ལོགས་རྒྱབ་ལོགས་དེ་རྒྱུག་པ་རིང་པོ་ཅིག་ཁྱེར་ནས་མི་སྒུག་བསྡད་འདུག་ཁོ་རང་གིས་ད་མི་ཚང་མ་བསྐོང་བསྡད་འདུག་ལགས་སེ་ནི་ཅེ་ལྷན་རྒྱས། འདི་ད་ད་དེ་འདྲ་ཡོད་དོ། ཚང་མ་བྱས་པ་ཡིན་ན། ལགས་སེ་ད་ཚར། ང་ཚོ་གུ་རུབ་དང་པོ་འདི་དེ་ཕེབས་ཀྱི། ཨ་ནི་འདི་ཡང་ང་ཚོ་སྒུག་དགོས་འདུག་མོ་ཊ་གཞན་པ། ད་ཕང་དེ་ནི་ག་ལེ་ག་ལེ་བཞིན། ད་ཞལ་ལག་ཞུ། ཚར་སོང་། ལྷན་རྒྱས་ག་འདྲ་བྱུང་སོང་། ལགས་སེ། ད་ཚ་བ་གི། རྒྱལ་བ་བྱམས་པ་དཔེ་ཡག་པོ་མཇལ་སོང་གསུང་གི། ད་ང་ཚོ་ཞལ་ལག་ག་རེ། ཕ་རེཌ་རླུང་ལངས་འདུག་ང་ཚོ་གི་ཌ་རའི་ཝར་ང་ཚོ་གི་གའིཌ་རླུང་ལངས་འདུག་དོ། རེ་སི་ཊོ་རེན་ཊི། འདི་ནས་རེད་ཤག་ཨ་ལེ་ཨེ་ལི་ཝེ་ཊར་ནས་ཕེབས་ས་མི་འདུག་ད་དེ་ངེད་ཀྱི་བྷོ་ར་དར་དེ། Welcome to Chengdu. ཁོ་welcome བྱེད་མཁན་རེད་འདུག་ད། ད་ང་ཚོ་ཞལ་ལག་འདི་ཟ་ཁང་རྐང་ཚོ་ནས་ཕྱི་རྒྱལ་ནས་ཡོང་མཁན་དེ་ཚོ་ལ་རེད་འདུག་ཞལ་ལག་ར། ད་ང་ཚོ་ལ་དེ་རྐང་ཚོ་ནས་ཟ་ཁང་འདི་བདམས་ཡིན་ལ་ཨིན་ཇི་དཔེ་མང་པོ་འདུག་ཞོག་ཁོག་སེ་ཉ། ཨ་ནི་ཞལ་འདྲེ་རེད། འདི་ཊེ་བལ། ཚུལ་ཁྲིམས་ཡོད་ཀྱི་ཊེ་བལ་བྱས་ལ། ཞལ་ལག་མཉེས་པོ་གནང་གོ། ཞུ་བསྟན་འཛིན་ཕ་ཡུལ་དེ་བསྡད་ས་རག་སོང་། འདི་འདི་ཞལ་ལག་དེ་བོ། འདི་ཚང་མ་འདི་རེད་ཤག་ནོན་ཝེཇ་བྱས། ཞལ་ལག་མཉེས་པོ་གནང་གོ་ལྷན་རྒྱས། ཞལ་ལག་མཉེས་པོ་གནང་གོ། དེ་ཚོ་ལ། འདི་བིར་མ་རེད་གསུངས་སོང་། འདི་ཝེ་ཇི་ཊེ་རི་ཡན་རེད་གསུངས། ལ་ཕིང་འདུག་ལ་ཕིང་ཞལ་འདྲེ་ཨ་ནི་ཞོག་ཁོག་ཡོང་གི་ཡོད་ཀྱི་རེད། ཟེར་རོ་ན། ད་ལྟ་ཁོང་ཚོ་བིར་མཆོད་རེད་ཤག་ད་ཚུལ་ཁྲིམས་ཀྱི་ཊེ་བལ་འདི་རེད་འདུག་ཉ་འདུག་ཉ། ཨ་ནི་enjoy your beer. ཨ་ནི་དེ་ཊེ་བལ་གཞན་པ་ཅིག་འདུག་ཊེ་བལ་གཞན་པ་ཅིག་འདུག་ཞལ་ལག་མཉེས་པོ་གནང་གོ་ལྷན་རྒྱས། ཞལ་ལག་མཉེས་པོ་གནང་གོ། འདི་ཚང་མ་ལ་གྲོད་ཁོག་ལྟོགས་ཤོས་ས་རེད། ད་འདི་ཁ་ལག་གནང་གོ། ང་ཚོ་གོམ་པ་དཔེ་མང་པོ་རྒྱག་ཡིན། ཚང་མ་ལོ་ད་ཞལ་ལག་མཆོད་ཞུ་ཤག་ད་ང་ཡི་ཁ་ལག་ཟ་འགྲོ་ཡ་ཡིན། དེ་ང་ཚོ་ཝེ་ཇི་ཊེ་རི་ཡན་ལ་ལོགས་ཀ་བཞག་ཡིན། འདི་ཝེ་ཇི་ཊེ་རི་ཡན་ཊེ་བལ་རེད། ས་ག་ཟླ་བ་བྱས་ནས་མང་པོ་ཝེ་ཇི་ཊེ་རི་ཡན་གནང་གི་འདུག་དེ་ ལགས་སེ། ཐུགས་རྗེ་གནང་ལྷན་རྒྱས། ཞལ་ལག་མཉེས་པོ་གནང་གོ། ཞལ་ལག་ཚར་སོང་། ཞལ་ལག་ཚར་སོང་། ད་མོ་ཊ་བུ་ལ་བཟོས་རེད་འདུག་ཚང་མ་ལོ། ད་ངལ་གསོ་རྒྱབ་ཡང་དགོང་དག་ཡོད་དོ་ང་ཚོ་འགྲོ་ཡ། ལགས་སེ་ཚང་མ་ལོ། དེ་སི་ད། རུམ་མང་ཆེ་དེ་འདྲ་འདུག་ང་ཚོ་མི་མང་དྲགས་ནས་རུམ་ཆེན་པོ་ཅིག་ཁོང་ཚོ་གི་གཡར་གནང་ཤག་ད་ང་ཚོ་ཁ་ལག་ཟ་ཚར་ཡིན་འདུག་ད་སིང་སི་ད་སིང་དཔེ་སྙིང་རྗེ་པོ་ཞེ་དྲག་འདུག་གསང་སྤྱོད་དེ་འདི་གསང་སྤྱོད་ཡག་པོ་དེ། ད་ང་ཚོ་ཨེ་མེ་ཤན་སི་ཊི་ལ་ས་སླེབས་པ་དེ་ཁ་ལག་ཟ་ཡིན་པ། ད་ང་ཚོ་ད་ལོ་དེ་ད་རི་སྒང་ལ་འགྲོ་དེ་ད་རི་སྒང་ལ།